ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་སྟོབས་ལྡན། དེ་རིང་འདི་ནས་ཐང་སེང་བླ་མའི་གི་ས་བཅད་11་པ་དེ་ངས་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། གསུམ་པ། སྐུ་བརྙན་བསྐུར་པའི་ལོ་རྒྱུས། མཆོད་རྟེན་གཙུག་ལག་ཁང་དང་བཅས། རིན་པོ་ཆེ་སྣ་ཚོགས་ཀྱིས་བརྒྱན་པ། ནང་དུ་གསེར་སྦྱངས་ལས་གྲུབ་པའི་སྟོན་པའི་སྐུ་བརྙན་རྒྱལ་པོའི་སྐུ་ཚད་དང་མཉམ་པ་ལ། དབུ་ཡི་གཙུག་ཏོར་ལ་རིན་ཐང་མེད་པའི་རིན་པོ་ཆེས་བརྒྱན་པའོ། ཇག་རྐུན་སྲུང་ཕྱིར་སྐུ་བརྙན་ཙམ་གྱི་ཕྱི་རོལ་ན་པུ་ཤུས་བསྐོར་བ། ལན་གཅིག་རྐུ་མ་ཞིག་བྱུང་སྟེ། ནང་གི་ཁང་པའི་རྩིག་པ་ཕུག་སྟེ་ཞུགས་ནས། ལག་པ་བརྐྱངས་ཏེ་ནོར་བུ་ལེན་པར་བརྩམས་པ་ན། ལག་པ་བརྐྱངས་པས། རིན་པོ་ཆེ་ཇེ་རིང་དུ་སོང་སྟེ་ལག་པས་མ་སྙོབས་ནས། རྐུ་མས། སྟོན་པ་ཁྱོད་ངོས་བྱང་ཆུབ་ཀྱི་སྤྱད་པ་སྤྱོད་ན། སྦྱིན་པ་ཆེན་པོ་ཕངས་མེད་དུ་བཏང་། ས་གཞིའི་མཁར་རྫོང་རྟ་གླང་ནས་བཟུང་། བུ་དང་བུ་མོ་ཆུང་མ་བྲན། ཤ་ཁྲག་ལུས་སྲོག་གི་བར། གང་ལ་ཡང་ཕངས་པ་མི་མཛད་པར་དབུལ་ཕོངས་ལ་བཏང་ཞིང་། ད་ལྟ་མངོན་པར་རྫོགས་པར་སངས་རྒྱས་ནས་དམ་པའི་ཆོས་བསྟན། ཟག་པ་མེད་པའི་མྱ་ངན་ལས་འདས་པ་མངོན་དུ་མཛད། རྒྱལ་བའི་མཛད་པ་ཐམས་ཅད་རྫོགས་པར་མཛད་ནས། ཅི་ཡི་ཕྱིར་གཟུགས་བརྙན་གྱི་རིན་པོ་ཆེ་ཞིག་ལ་འདི་བཞིན་གཅེས་པར་མཛད་ཅེས་འཁང་བས། རྟེན་སྐུ་བརྙན་འདི་བསྐུར་ནས་རྐུ་མས་རིན་པོ་ཆེ་བླངས་ནས་ཕྱིར་ཐོན་ཏེ། རིན་པོ་ཆེ་དེ་བཙོང་བ་ན་འགའ་ཞིག་ངོ་ཤེས་ཏེ་བཟུང་ནས་རྒྱལ་པོའི་དྲུང་དུ་བསྐྱལ་ལོ། རྒྱལ་པོས་རྒྱུ་མཚན་དྲིས་པས་རྐུ་མས་ཇི་བཞིན་པར་ཞུས་པས། རྒྱལ་པོས་སྐུ་བརྙན་ལ་བལྟས་པས། སྐུ་བརྙན་དེ་སྒུར་ཞིང་འདུག་པ་མཐོང་ནས་རྒྱལ་པོ་ཡིད་ཆེས་ནས་རྐུ་མ་དེ་ལས་རིན་དཔེ་མེད་པས་ཉོས་ཏེ་སླར་དབུ་ཡི་རྒྱན་དུ་ཕུལ་ལོ། སྐུ་བརྙན་འདི་ད་ལྟར་ཡང་སྒུར་བོར་འདུག་གོ། སྟོན་པའི་བསྟན་པ་ཡུལ་དེར་དར་བ་ནས་བཟུང་རྒྱལ་པོའི་བཞུགས་ཁང་དང་ཉེ་བར་ཁྲོ་ཁང་མང་པོར་ཉིན་བཞིན་དགེ་འདུན་18000་ཁྲོ་མགྲོན་དུ་བོས་ནས་གདུགས་ཚོད་འབུལ་བ། རྒྱལ་རབས་མང་པོར་མ་ཆད་པ་ཡོད་ཀྱང་། དེང་སང་ལོ་བཅུ་ཕྲག་དུ་མར་རྒྱལ་སྲིད་འཁྲུགས་ཏེ་རྒྱལ་པོ་ཉེས་མེད་བྱུང་བ་སྔར་གྱི་སྲོལ་དེ་ཅི་མི་སྙམ་པའི་རང་ནུབ་ཏུ་སོང་ངོ་། དེ་རིང་གི་ཆེད་དུ་དེ་ཙམ་ཡིན། རྣམ་པ་ཚོར་ཐུགས་ཕན་གསོས་ཡོད་པའི་རེ་བ་ཡོད། ཐུགས་རྗེ་ཆེ།